Hi, my name is Abu Kama. I'm a Tibetan YouTuber and I'm a Tibetan. Usually I speak in Tibetan language, so this time I would like to speak in English language so that many people can understand. Okay, let's go to the topic. First of all, there's one viral video clips of His Holiness the Dalai Lama and one Indian kids circulating in social media platform and news channel platform. So that video clip was well edited and showing it to many other people in a wrong way, you know, which is not true. Those social media platform and those cheap media, news media, they didn't show you the whole actual footage, you know. The actual footage was taken and live telecast one and half month before. So why now? Why they are showing now? There's a big question mark, right? So we Tibetan people are very upset, and we Buddhist people are very upset too. I would like to show you Mr. Jigme La. Go to his channel, and I will give his channel link in my description. Please go and check out his video. He will tell you the whole story and the whole truth in his video. So please kindly go to his channel and check out what he's saying. We Tibetan people are very upset about this whole thing. We are angry. We don't show violence, you know. We are peace guy. We will stand up, you know, we will stand up. They are showing you the wrong information, you know. So please don't forget to go to his channel, Jigme La channel, and please listen what he's saying. You know, he will explain to you very well, please. So go to his channel, it's in my description box. So I would like to talk in my Tibetan language. Okay, ང་རང་ཚོ་ད་བོད་པ་མི་མང་ཡུ་ཊུབ་སབ་སི་ཀ་རའིབ་བྱས་ཏེ་ང་རང་ཚོ་བོད་པ་མི་མང་མང་པོ་ཡོད་ར། ཚང་མ་ལོ་སེམས་པ་མང་པོ་སྐྱོ་ཡོད་རེད། Like, you know, སེམས་པ་མ་བདེ་ཡ་ཆགས་ཀྱི་འདུག་ཨ། འདྲ་མང་པོ་ཅིག་ང་རང་ཚོ་གོང་ས་མཆོག་ལ་ཅིག་མང་པོ་འདྲ་མི་འདྲ་མང་པོ་ལབ་བསྡད་འདུག་བ་ལ། ད་དེ་ཚོ་འདི་རེད། ད་དེ་ཚོ་ག་ཡིན་ནས་མིན་ནས་རྒྱ་མི་ཁོ་རང་ཚོ་གི་ལས་འགན་ད་དེ་ལས་ཀ་དེ་བྱེད་དེ་འོར་ད་རྒྱ་མི་ཁོ་རང་ཚོ་གི་ཡོད་རེད། ལས་ཅིག་པི་ཤ་སྤྲད་ཕྱིན་ད་གོང་ས་མཆོག་ལ་ག་ཚད་དམའ་འབེབས་བཏང་ཐུབ་ཐུབ་ཊ་རའི་བྱེད་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་གང་ཟག་དཔེ་ཉག་པོ་ཡོད་རེད། ཡིན་ནའི་ད་ག་ཚོད་ད། འདི་ང་རང་ཚོ་ད་ལྟ་འཇིགས་མེད་ལགས་ཁོ་རང་གི་འགྲེལ་བཤད་ཧང་སང་ཡག་པོ་རྒྱག་གི་འདུག་ར། དབྱིན་ཇི་ནང་ལོགས་དབྱིན་ཇི་ག་སྐད་རྒྱག་ནས་ད་དབྱིན་ཇི་འདྲ་བོ་སྐད་རྒྱག་པ་ཡིན་ན་རྒྱ་གར་དབྱིན་ཇི་ཡིན་ན་རེད། རྒྱ་གར་ཡིན་ན་ཚང་མ་ལམ་སང་གོ་བདེ་བོ་ཆགས་འགྲོ་ར། འོ་བྱས་ནས་ཡི་གེ་ཁོ་རང་གི་ཆེ་ནལ་དེ་ངེད་ཀྱི་དེ་ནང་ཌི་སི་ཀི་རིབ་ཤན་ནང་མར་བླུགས་ཤེས་ར། ཨ་ནི་མི་ལྟ་མཁན་ཡོད་ན་ཁོ་རང་ཚོ་ལྟ་འགྲོ་ར། འོ་དེ་འདྲ་རེད། ཨ་ནི་ང་རང་ཚོ་ད་བོད་པ་ང་ཚོ་ཉོབ་པོ་རེད། ཡིན་ནའི་སེམས་ཤུགས་ཆག་ཡ་མ་རེད། ད་ང་ཚོ་འགྲོ་དེ་འདྲ་འགྲོ་ལ། ད་ལོ་མང་པོ་བྱས་འདྲ་ཕྱིན་དཀའ་ངལ་ཞིག་མྱངས་སླེབས་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་དེ་དཀའ་ངལ་དེ་ཕི་ཡང་ང་ཚོ་གི་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ང་རང་ཚོ་སོ་ཤལ་མི་ཌི་ཡ་དེ་འདྲ་ནང་ལོགས་ལ་ཀོ་མེན་ཊི་སྡུག་ཅག་དེ་འདྲ་ཅིག་མ་བྲིས་རོགས་བྱེད་རོགས། འོ་དེ་བྲིས་ན་ཡག་པོ་ཅི་ཡང་ཡོད་མ་རེད། ང་ཚོ་བོད་པ་གི་གོང་ས་མཆོག་སྲུང་སྐྱོབ་བྱེད་རོགས། ང་ཚོ་གོང་ས་མཆོག་བཀའ་སློབ་དང་དེ་ཚོ་གང་ཚ་ལ་ཨ་གེན་སི་བྱ་བ་མིན་གཏོར་བཤིག་བཏང་དགོས་རེད་ད། འོ་ཕྱིན་ང་ཚོ་འོ་དེ་འདྲ་མ་བྱེད་རོགས་བྱེད་རོགས། ཀོ་མེན་ཊི་སེག་ཤན་ནང་ལ་ག་དུས་ནས་ཡག་པོ་བྲིས་རོགས་བྱེད་རོགས། འགྲེལ་བཤད་རྒྱག་རོགས་བྱེད། ལམ་སང་ཚིག་སྡུག་ག་ཡོད་ག་ད་ཁྱོད་ཚོ་མ་རབས་རེད། མཛུ་གུ་བཙུགས་ཡ་ཞིག་ད་དེ་ཚོ་མ་བྱེད་རོགས་བྱེད། ཡག་པོ་མ་རེད་ད། འགྲེལ་བཤད་རྒྱབ་ལན་རྒྱབ། འོ་དེ་འདྲ་བྱེད་རོགས་བྱེད་རོགས། གཞན་པ་ཚིག་སྡུག་ཅག་དེ་འདྲ་ཁ་བྱང་ཞིག་མ་བྲིས་རོགས་བྱེད་རོགས། འོ་དེ་རེ་བ་རྒྱག་ཡ་ཡིན། འོ་དེ་དཔེ་སྡུག་ཅག་མཐོང་གི་ད་མི་གཞན་པ་གི་ལྟ་འདུག་ག་ལ། འོ་དེ་འདྲ་རེད། ཨ་ནི་ང་རང་ཚོ་ང་ཨིན་སི་ཊ་གྷ་རམ་ནང་ལ་གོང་ས་མཆོག་སྐུ་པར་དང་པར་དང་མང་པོ་བཞག་ཡོད་ར། ཕྱི་ཡོད་ནི་ད་ཡུ་ཊུབ་ནང་ད་ལྟ་ཐེངས་མ་དང་པོ་བཟོས་ཡིན། དེ་སྔོན་དུ་བཟོ་དགོས་བསམ་སོང་། ཨ་ནི་ང་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་བསམ་སོང་། ང་ཚོ་དེ་ཚོ་ཨི་ཤུ་ཆེན་པོ་རེད་བ། ང་ཚོ་འོ་དེ་དཀྱིལ་མ་ལ་ང་ཚོ་འདི་ཅིག་འགྲེལ་བཤད་ནོར་འཁྱོག་འགྲོ་བ་ཡིན་ན་དཔེ་ནོར་འཁྲུལ་ཆེན་པོ་ཆགས་འགྲོ་གི་རེད། འོ་ཕྱིན་ང་ཚོ་ང་ལབ་མ་ཐུབ་བསྡད་དེ་ཡོད་ར། ཡིན་ནའི་ད་ཁ་སང་ལ་འཇིགས་མེད་ལགས་ཨ་ནི་ཁོ་རང་གི་འགྲེལ་བཤད་ཧང་སང་ཡག་པོ་མཛད་འདུག་ར། དེ་ལྟ་ཅིག་ང་ཚོ་སེམས་ཤུགས་སྐྱེས་སོང་ར། ཨ་ནི་ང་ཚོ་འགྲེལ་བཤད་ང་མང་པོ་མཇལ་ཡོད་མ་རེད། ད་ནང་ལོགས་ལ་ཁོ་ག་ཅིག་དེ་སྐད་ཆ་དེ་ཡང་དཔེ་point to point རེད་ཤག་ར། ཨ་ནི་ཁོ་རང་གི་རི་སར་ཆ་དཔེ་ཡག་པོ་བྱས་ཤག་དེ་འདྲ་འགྲོ་དགོས་རེད། ད་དེ་འདྲ་འགྲོ་ཡིན་ན་ནི་ང་ཚོ་ཡིན་ནི་ཁོ་ག་ཅིག་དེ་ཆེ་ནལ་ཡིན་ནི་རེད། ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ང་ཚོ་གི་པྲོ་མོཊ་བྱེད་ཐུབ་ར། ཡར་བཀྱག་ཐུབ་ར། འོ་དེ་བྱས་ནས་ད་འོ་དེ་འདྲ་རེད། ད་ང་ཚོ་ཡང་དེ་འདྲ་ག་ལ་ཡོད་མ་རེད། དེ་མཁས་པ་དེ་འདྲ་ཡོད་མ་རེད། ད་དབྱིན་ཇི་སྐད་རྒྱག་འོ་ནས་ཉན་པ་རྒྱག་ཐུབ་ཡ་འདྲ་བོ་ད་ཅིག་ཡོད་ར། མི་ཕར་ཕྱོགས་མགོ་ཚོས་བཅུག་ཡ་དེ་ཚོ་ང་ཚོ་ཞེ་དྲག་ཡོད་མ་རེད། ང་ཚོ་ད་བི་ལོ་གར་ཆགས་བསྡད་ཡོད་རེད། ག་རེ་འདུག་ག་རེ་འདུག་ག་རེ་མཐོང་གི་འདུག་དེ་སྟོན་གོ་ར། འོ་དེ་འདྲ་བྱས། གཞན་པ་ད་བཟོ་མཁན་ད་དུང་ཁྱོན་ནས་གྲོས་སུ་བསྡད་ནས་ད་ང་འོ་དེ་ནོར་འཁྲུལ་ཆགས་ཀྱི་རེད་བསམ་སོང་། ཡར་མར་འཁྲུག་སོང་ན་དཔེ་གསར་པ་ར། ལས་སླ་ཡོད་མ་རེད། དེ་ཚོ this is a big issue ར། ཨི་ཤུ་ཆེན་པོ་རེད། ད་དེ་ཚོ་རྩེད་མོ་རྩེ་ཡ་དེ་འདྲ་ཡོད་མ་རེད་ཡ། འོ་བྱས་ནས་ང་བཟོས་མ་ཐུབ་བསྡད་དེ་ཡོད། འོ་བྱས་ད་ང་ཚོ་བོད་སྐད་རྒྱག་ན་ནི་ཆོ་ཡོད་མ་རེད། ག་ལ་བོད་སྐད་རྒྱག་ན་བོད་པ་ནང་ལོགས་ནི་འགྲེལ་བཤད་རྒྱག་དགོས་ཡ་ནི་ཡོད་དགོས་ཡོད་མ་རེད། སུ་ནོར་འཁྲུལ་ཡིན་སུ་རའིཊ་ཡིན་ཚང་མ་ཧ་གོ་དགོས་པ་རེད། བོད་པ་ཡིན་ར། ད་རྒྱ་གར་མི་བྱས། དབྱིན་ཇི་མི་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་ར། འོ་བྱས་ནས་ང་ཚོ་འགྲོ་ཡ་ཐོན་ཧོབ་ཏེ་མེད་ལ་ཆོས་ཕྱོགས་དེ་འདྲ་ཡོད་མ་རེད། འོ་དཔེ་ནུས་ཆེ་བ་རེད་ད་དེ། ཡིན་ནའི་སིམ་པལ་སིམ་པལ་ཉུང་ཉུང་ཅིག་ལབ་ཤེས་ན་འགྲིག་གི་རེད། མེན་སྐད་ཆ་དེ་ཚོ་གང་ཚ་ད་ལྟ་འཇིགས་མེད་ལགས་ཁོ་རང་གིས་གསུངས་འདུག་འདི་ངོས་དེ་ལ་ང་ཚོ་དེ་ལ་ནི་ཨ་ཅག་ཡེ་ཤེས་མཁའ་འགྲོ་བྱས། ཨ་ནི་རྣམ་རྒྱལ་ལྷ། ཁོང་ཚོ་གི་འགྲེལ་བཤད་བི་ཌིའོ་དེ་འདྲ་བཟོས་འདུག་ར། འོ་དེ་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཡག་པོ་དེ་འདྲ་ལབ་ཤག་འོ་དེ་འདྲ་སྐོར་དང་ང་ཚོ་ལ། ཨོ་ཁེ། ཚང་མ་ལོ་སི་ཊེ་ཊིའུན་བྱེད་རོགས་བྱེད་རོགས། ཚང་མ་ལོ་སྐྱིད་པོ་བྱིན་ཏེ། ཨ་ནི་ཉོབ་དགོས་མ་རེད། ང་ཚོ་དེ་པི་ང་ཚོ་གི་དཀའ་ངལ་དེ་པི་སེལ་ཐུབ་རེད་རོགས། ཚང་མ་ལོ། ཨོ་ཁེ། And long live His Holiness the Dalai Lama.